19་20་ཡན་དེ་མ་ཟིག་ལ་མི་གཅིག་གིས་ཏོག་ཙམ་ཚར་ཁ་ཤས་ཅིག་གནོད་སྐྱེལ་སོང་། ཨ་ནི་དེ་ང་རང་ཧ་མ་གོ་བའི་ཐོག་ནས་སེམས་ནང་ལ་ཉར་བསྡད་ཡིན་ཟེར། ཨ་ནི་ཉི་མ་གཅིག་མར་དེ་ཟ་ཁང་ལ་ཇ་འཐུང་ག་འགྲོ་དུས་ལམ་ཁ་ཐུག་རེད་བ། ཐག་རིང་པོ་ནས་ཐུག་དུས། ཁོ་འཁྲིས་ལ་འགྲོ་སྙིང་བྲོ་གི་མི་འདུག་ཕར་གདོང་པ་མཐོང་སྙིང་བྲོ་གི་མི་འདུག་ཨ་ནི་ཕར་ཅིག་ནུས་ཤུགས་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་ཕར་སྐྱོགས་ནས་འགྲོ་དགོས་མཁན་ཅིག་དེ་འདྲ་ཆགས་ཀྱི་འདུག་ཨ་ནི་སྤྱོད་འཇུག་བཟོད་པའི་ལེའུ་དེ་མར་ཀློག་དེ་ནང་ལོགས་ནས་རིག་པ་ང་རང་སེམས་ལ་ཕན་པ་ཕན་པ་ཁ་ཤས་ཤིག་འདུག་དེ་གས་དེ་བྱས། ཏོག་ཙམ་ཏོག་ཙམ་ཕན་པ་ཁ་ཤས་ཤིག་འདུག་དེ་གས་དེ་ཚུར་ཕྱོགས་སྒྲིག་བྱས། ཨ་ནི་རིག་པ་ཕན་པ་ཕན་པ་དེ་གས་དེ་སྔོན་ལ་བསམ་བློ་བཏང་། ཨའུ་ཙི་ཕན་པ་དེ་གས་དེ་ཨ་ནི་འདི་བྱས་ལ་བསམ་བློ་བཏང་བྱས། ཞོགས་ཀས་སྐར་མ་15་20། ཉིན་གུང་སྐར་མ་15་20། དགོང་དག་སྐར་མ་15་20་འདུག་བསམ་བློ་བཏང་ཡིན། བདུན་ཕྲག་གཅིག་ཙམ་རྗེས་ལ་ཡང་རང་ཅག་ཐུག་སོང་དེ་མི་དེ། ཐུག་དུས་ཙ་ནས་ཁ་ཐུག་འགྲོ་ཐུབ་ཀྱི་འདུག་འགྲོ་ཐུབ་ཀྱི་འདུག་སྐད་ཆ་བཤད་སྙིང་བྲོ་གི་མི་འདུག་འགྲོ་བཞག་པ་ཁོ། ཡང་བསྐྱར་ཉི་མ་ཁ་ཤས་ད་ག་རང་མུ་མཐུད་ནས་བསམ་བློ་བཏང་སྟེ་ཨ་ནི་ཉི་མ་ཁ་ཤས་ཅིག་ལ་ཅིག་ཐུག་སོང་། ཨ་ནི་ཕ་གིའི་འཁྲིས་ལ་འགྲོ་སྐད་ཆ་བཤད་ཡིན། བཀྲ་ཤིས་བདེ་ལེགས། ག་པར་ཕེབས་གས། སྐད་ཆ་བཤད་པ་ཅིག་ལ་སེམས་བདེ་བ་ཅིག་ལ་ན་ཏི་ཏི་འདྲ་ཞིག་འདུག་བདེ་བ་ཅིག་ལ་ཅིག་དེ་ཡོང་གི་མི་འདུག་སྐད་ཆ་བཤད་བཤད། ད་ལྟའི་མུ་མཐུད་ནས་ཉི་མ་ཁ་ཤས་བསམ་བློ་བཏང་ནས་ཨ་ནི་དེ་ནས་ཅིག་ཐུག་དུས། ཨ་ནི་རྦད་དེ་ཁ་ར་དེ་རེད་ཤག་དེ་མི་འདུག་ན་ཏི་ཏི་དེ། ཅིག་སངས་པའི་བཟོ་འདྲ་བོ་ཞིག་ཆགས་ནས། ཨ་ནི་སྐད་ཆ་བཤད་ཕར་འགྲོ་ཚར་ནས་ལས་ཅིག་སྐྱིད་པོ་ཞེ་པོ་ཅིག་ཕར་ན་ཚ་ཞེ་པོ་ཞིག་དྲག་པའི་བཟོ་འདྲ་བོ་ཞིག་སྐྱིད་སྣང་ཞེ་པོ་ཞིག་ཤར། བྱས་ཙང་ཅིག་མུ་མཐུད་ནས་བསམ་བློ་བཏང་ན་ཕན་ཡ་ཅིག་ཡོད་ས་རེད། གཅིག་བྱས་ན་ཡང་དེ་འདྲའི་ཁྱད་པར་ཡོད་སྲིད། དེ་དུས་ཉི་མ་ཉིན་གང་དཔེ་ཆ་སྒང་ལ་བསམ་བློ་དེ་ཤུགས་ཆེན་པོ་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ལ་དུས་རྩ་བའི་བསམ་བློ་ལ་ཡང་ནུས་པ་ཅིག་ཡོད་ཀྱི་རེད་བ། དེ་འདྲའི་གི་ཕན་ཐོགས་ཆེ་བ་ཡང་ཡོང་སྲིད་ཀྱི་རེད་བ། གང་ལྟར་ཡང་ཁོ་མུ་མཐུད་ནས་འདི་བྱས་ན་ཕན་ཡ་ཞིག་འདུག་བ། རྩ་མེད་ཆགས་ཡ་འདུག་རེད། དེ་ནས་ད་ཁ་སང་ལབ་ཡ་དེ་སེམས་མ་སྐྱིད་པ་དང་ད་ཁོང་ཁྲོ་ཟ་ཡ་དེ་རྩ་བ་ད་འདོད་ཆགས་ལ་ཐུག་པ་རེད། ད་དེ་ཤེས་དགོས་པ་རེད། ད་དེ་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ཡོད་རེད། བལ་ཡུལ་དེ་པ་ལ་ཡོད་རེད། རྐུ་མ་རེད། བཱས་དང་དེ་འདྲ་ནང་འགྲོ་དུས་རྐུ་མ་རྐུས་ངོ་སྦ་ཁུག་དང་དེ་ཚོ་ཕར་བཅད་ནས་ཕར་འཕྲོག་འགྲོ་ཡ། ད་པེ་ཤ་བླུག་ས་གི་སྦ་ཁུག་དེ་ད་བཅད་ནས་རྐུ་མ་འཁྱེར་འགྲོ་ན་ད་ཁོང་ཁྲོ་ཟ་གི་རེད། སེམས་མ་སྐྱིད་པ་བྱས་དེ་ཡོང་གི་རེད་བ། ག་རེ་བྱས་ནས་རེད་ཟེར་ན་སྦ་ཁུག་དེ་ལ་པེ་ཤ་དེ་ལ་སེམས་ཆགས་བསྡད་ཡོད་རེད་བ། རྩ་བ་དེ་ཐུག་རེད། དེ་ལ་ཆགས་པ་དེ་མེད་ན་འཁྱེར་འགྲོ་ནས་ད་མ་སྐྱིད་པ་ཡོང་དགོས་ཡ་དང་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ད་ཆགས་པ་མེད་ན་དེ་མ་ཡོང་བ་དེ་ག་རེ་རེད་ཟེར་ན། ཨ་ནི་བལ་ཡུལ་ལ་སྐུ་ཞབས་ཅིག་ཡོད་རེད། ད་དེ་དེ་འདྲ་རེད། སྔོན་མ་སྔོན་མ་ད་བོད་ནས་དར་མེད་འགྲོ། ཕྱིས་སུ་ད་མཐོང་ཡ་མི་འདུག་སྣབས་དུ་ཕྱིས་ཡས། དེང་སང་ཡིན་ན་རུ་མ་ལ་ཡོད་རེད་བ། ཨོ་རུ་མ་བཟོ་འདྲ་བོ་སྣམ་བུ་གི་བཟོས་ཤིག་གི་ཅིག་ཡོད་རེད། མཁྲེགས་པོ་འདྲ་བོ་ཡོད་རེད། འདུག་བྱས་དུས་སྦ་ཁུག་འདྲ་བོ་ཡོད་རེད། བྱས་ཙང་ད་རྒན་ལགས་དེ་དེ་སྦ་ཁུག་དེ། སྣབས་དུ་ཕྱིས་ཡས་དེ་དེ་ནང་བླུགས་ནས་འཁྱེར་འགྲོ། པ་སང་ན་ཡར་དཀྲུག་ཏུ་འཚང་ཁ་བརྒྱབ་བྱས་རྐུ་མ་གིས་འདི་བཏོན་འགྲོ་སྦ་ཁུག་རེད་དྲན། ཨ་ནི་འདི་བཏོན། ཨ་ནི་བཏོན་ནས་ཨ་ནི་བཱས་འདུག་འགྲོ་བ་དང་རྐུ་མ་དེ་འདུག་ཕར་ཙམ་སླེབས་ནས་སྦ་ཁུག་དེ་བསྟན་བྱས་དེ་འདྲ་བྱས་འགྲོ། ཨ་ནི་རྒན་དེ་ད་ཁོ་ཆགས་པ་མེད་ཡིན་ཙང་ཁོང་ཁྲོ་ཟ་གི་མ་རེད། སེམས་མ་སྐྱིད་པ་ཡོད་མ་རེད། ད་དེ་ཡིན་ཟེར་རེད། ག་ཅིན་ཅིག་ཁོ་ཁ་ཕྱེ་འདུག་ཁ་ཕྱེ་དུས་སྣབས་དུ་ཡོད་རེད། ཕར་དེ་འདྲ་བྱས། བྱས་ཙང་ད་དེ་བྱེད་དུས་ཙ་ནས་ཨ་ནི་འདོད་ཆགས་ཡོད་མེད་ཀྱི་ཐོག་ནས་ཨ་ནི་དེ་ཡོང་དུས་ཙ་ནས་སེམས་མ་སྐྱིད་པ་དེ་སེལ་ཡས་ལ་ད་འདོད་ཆགས་དེ་སེལ་ཐུབ་ན་སེམས་མ་སྐྱིད་པ་དེ་སེལ་འགྲོ་གི་རེད། ད་འདོད་ཆགས་སེལ་ཡས་ལ་ད་ད་ལྟ་རགས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་དེ་དཔལ་འབྱོར་ལ་ཆགས་པ་ཡོད་རེད། གཏམ་སྙན་གྲགས་ལ་ཆགས་པ་ཡོད་རེད། ལུས་ལ་ཆགས་པ་ཡོད་རེད། གཉེན་ཉེ་ཚན་ལ་ཆགས་པ་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་འདོད་ཆགས་དེ་སྐྱེ་ཡོང་དུས་ཙ་ནས་འདོད་ཆགས་དེ། གནས་སྟངས་དང་པོ་ཟེར་ནས་མི་འདུག་རགས་པའི་ཐོག་ནས་བཤད་ན་ད་ཕ་གིའི་ཡོན་ཏན་འདི་མཐོང་ནས་འདོད་པ་དེ་སྐྱེ་དགོས་པ་རེད་བ། ཟེར་འདོད་པ་དེ་མེད་པ་བཟོ་ཡ་ལ་ད་ཁོས་ཁོ་ལ་ད་སྐྱོན་བཏགས་ན་ཨ་ནི་འདོད་པ་དེ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་རེད། འདོད་པ་བསྒྱུར་བཅོས་བཏང་ཟེར་ཡ་དེ་དེ་རེད་ད། བྱས་ཙང་ད་དེ་ཨ་ལས་ངས་ལ་དེ་ལབ་པ་ལ་ད་དངོས་ཡོད་གནས་ཚུལ་ལ་ཁོ་ལ་སྐྱོན་དང་ཡོན་ཏན་གྱི་ཆ་གཉིས་མེད་ན་ཨ་ནི་བསམ་བཏང་ས་བ་རེ་ཡོད་མ་རེད་བ། བྱས་ཙང་ད་དེ་གའི་དེ་ལ་ཨ་ནི་ཡོན་ཏན་གྱི་ཆ་བཅས་ཕན་པའི་ཆ་བཅས་ཡོད་པ་བྱས། གནོད་པའི་ཆ་བཅས་ཡོད་པ་བྱས། དེ་གའི་དེ་ཨ་ནི་ཆ་ཚང་ཤེས་ན། ཨ་ནི་དགོས་ཀྱི་མི་འདུག་དྲན་དུས་གནོད་པའི་ཆ་དེ་བསམ་བློ་བཏང་། རེད་བ། ཨ་ནི་ཁོ་དགོས་ཀྱི་མི་འདུག་དྲན་འགྲོ་གི་རེད་བ། དགོས་ཀྱི་འདུག་ད་དེ་ཕན་ཐོགས་ཡོད་པ་ཅིག་ཡིན་ན། སོ་སོ་ལ་ཡོང་ཡ་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་ན་ཡོན་ཏན་གྱི་ཆ་དེ་བསམ་བློ་བཏང་ན་དགོས་ཀྱི་འདུག་བསམ་པ་དེ་དྲན་ཡོང་གི་རེད་བ། ད་འདི་བསྒྱུར་བཅོས་བཏང་སྟངས་འདི་འདི་ཆགས་འགྲོ་གི་རེད། ད་འདི་བྱེད་དུས་ཨ་ནི་ཆོས་དང་འབྲེལ་ནས་བསམ་བློ་བཏང་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་བསམ་བློ་བཏང་ཡ་ཡོད་རེད། ཆོས་ཀྱི་ལྟ་གྲུབ་དང་འབྲེལ་ནས། ཨ་ནི་ཆོས་ལྟ་གྲུབ་དང་མ་འབྲེལ་བ་ཡིན་ནའི་ཏོག་ཙམ་ཏོག་ཙམ་བསམ་བློ་བཏང་ཡ་ཕལ་ཆེར་ཡོང་གི་རེད། ད་ནམ་རྒྱུན་ཡོངས་གྲགས་ལ་ད་བསམ་བློ་བཏང་གི་མ་རེད་བ། དཔལ་འབྱོར་ཡོད་ན་སྐྱོན་ཡོད་རེད། འདི་ཕལ་ཆེར་བསམ་བློ་བཏང་གི་མ་རེད་བ་ད། ད་དཔལ་འབྱོར་ཡོད་ན་སྐྱོན་ག་རེ་ཡོད་རེད། ད་འདི་རེད་ད། སྐྱོན་འདུག་མི་འདུག་ད་ལྟ་རྒྱུ་རེད་ད། སྐྱོན་ཁྱོན་ནས་མི་འདུག་ན་ནི་བསམ་བློ་བཏང་ཡ་ཡོད་མ་རེད་ད། དཔལ་འབྱོར་ཚོང་ཆེན་པོ་མེད་ནའི་ཁེ་བཟང་ཡོན་ཏན་ཅིག་ཡོད་པ་བྱེད། ཨ་ནི་དཔལ་འབྱོར་ད་ཡོད་ནའི་ཆེན་པོ་ཡོད་ནའི་ཡོན་ཏན་ཅིག་ཡོད་པ་བྱེད། གཉིས་ཀ་ལ་ཡོན་ཏན་ཡོད་པ་བྱེད། ཡང་དཔལ་འབྱོར་ཆེ་དྲགས་ནས་ཡང་སྐྱོན་ཅིག་ཡོད་པ་བྱེད། དཔལ་འབྱོར་མེད་ནས་སྐྱོན་ཅིག་སྐྱོན་དང་ཡོན་ཏན་གཉིས་ཀ་ཤེས་ཀྱི་ཡོད་ན། ད་དེ་དཔལ་འབྱོར་དེ་རག་དུས་སྒང་ལ་ཨ་ནི་ཡོད་པའི་ཡོན་ཏན་དེ་བསམ། མེད་པའི་སྐྱོན་དེ་བསམ། ཨ་ནི་རག་ནས་སྐྱིད་པོ་ཡོད་རེད་བ། མ་རག་དུས་སྐབས་ལ་ཨ་ནི་ཡོད་པའི་སྐྱོན་དེ་བསམ། མེད་པའི་ཡོན་ཏན་དེ་བསམ་བྱས་ཏེ་མ་རག་ནའི་སྐྱིད་པོ་ཡོད། སྤྱིར་གནས་སྟངས་ག་འདྲ་ཅིག་བ་ལ་སྐྱིད་པོ་ཡོང་ཐུབ་ཡས་ཅིག་ཡོད་རེད་བ། ད་རག་ནའི་སྐྱིད་པོ་འདུག་མ་རག་ནའི་སྐྱིད་པོ་འདུག་ཟེར་ཡས་ཅིག་དེ་གཉིས་སུ་གང་འཚམ་ཆོད་འགྲོ་རེད་བ་ད། བྱས་ཙང་ད་དཔལ་འབྱོར་ཨ་ནི་ད་འདི་ལ་བྱས་ཙང་ད་ཆོས་དང་མ་འབྲེལ་ན་ཤུགས་ཆེན་པོ་ཞེ་དྲག་ད་ཡོད་ས་མ་རེད། ཡིན་ནའི་ད་ཅིག་ལས་ཀ་བྱས་ན་དཔལ་འབྱོར་ཡོད་པའི་རྐྱེན་གྱིས་ད་རྐུ་མ་དང་དེ་འདྲའི་ཉེན་ཁ་ཡོང་གི་འདུག་ཨ། འདི་ལབ་པ་ཡིན་ན་ལམ་སང་འདི་ད་རྐུ་མ་ཁོ་རང་མ་འགྲིག་རེད་མ་གཏོགས་དཔལ་འབྱོར་གྱི་སྐྱོན་མ་རེད་བ། འདི་ལབ་མདོག་ཁ་པོ་རེད་བ། ཡང་དཔལ་འབྱོར་མེད་ན་རེད་བ། དཔལ་འབྱོར་མེད་ན་ཚོང་བདག་པོ་དེ་ཚོ་གིས་སྤྲད་རོགས་བྱེད་ཀྱི་མི་འདུག་ཨ། འདི་ང་ཚོ་དྲན་གྱི་ཡོད་རེད་བ། ད་འདི་ཡིན་ན་ཚོང་བདག་པོ་ཁོ་རང་མ་འགྲིག་རེད་མ་གཏོགས་དཔལ་འབྱོར་མེད་པའི་སྐྱོན་མ་རེད་བ། འདི་ལབ་ཀྱི་མི་འདུག་ཨ། འདི་དཔལ་འབྱོར་མེད་པའི་སྐྱོན་རེད་མཛུབ་གུ་བཙུགས་ཀྱི་འདུག་འདི་ཡིན་ན་གཅིག་དེ་རྐུ་མ་རྐྱང་རྐྱང་ལ་མཛུབ་གུ་བཙུགས་པ་དཔལ་འབྱོར་ཡོད་པའི་སྐྱོན་རེད་བ། ད་འདི་གཉིས་དེ་ཡིན་ན་ཡིན་མཉམ་མ་ཡིན་ན་མ་ཡིན་མཉམ་རེད་འདུག་སྟེ། ཡིན་ནའི་ང་ཚོའི་དཔལ་འབྱོར་ལ་ཆགས་པ་ཡོད་ཡིན་ཙང་འོ་དེ་འདྲའི་གི་ཉེ་རིང་ག་ཟེར་དགོས་རེད། ད་དྲང་པོ་རང་བྱེད་ཀྱི་མི་འདུག་སེམས་པས། བྱས་ཙང་ག་རེ་ཟེར་དགོས་རེད། དཔེར་ན་དེ་འདྲའི་ལབ་ན་སྔོན་མ་གྲྭ་ས་ལ་ཡོད་དུས། མ་གི་གཞིས་ཆགས་ལ་ཡོད་དུས་ཙ་ནས་ད་གིན་ལབ་པ་ནང་བཞིན་ཁང་པ་སྐྱོ་པོ་ཡོད་རེད་ལབ་དུས་ག་ལ། ད་ཐ་ལི་ཡོད་རེད། མའོ་ཡོད་རེད། ཨ་ནི་དཔེ་ཆ་ཡོད་རེད། ཉལ་ཆས་དང་གདན་ཡོད་རེད། ད་ག་རེད་བ། རྒྱ་གར་རྐུ་མ་དེ་འདྲའི་སླེབས་ཀྱི་རེད་དེ། ཨ་ནི་ཅིག་དེ་གི་དེ་འཁྱེར་གི་མ་རེད། ཨ་ནི་ཁོ་སྒོ་ལྕགས་མ་བརྒྱབ་ནའི་གལ་མི་འདུག་ཁོ་སྒོ་ཕྱེ་བཞག་ནའི་གལ་སེམས་ནང་ལོགས་ལ་མ་སྐྱིད་པ་ཞིག་གལ་མི་འདུག་གལ་སྲིད་དྲན་པ་བྱས་ནས་ཨ་ནི་ཕྱི་ལོགས་ལ་ཕྱིན་པ་ཡིན་ན་ད་སྒོ་རྒྱག་ཡ་རག་མ་སོང་ཟེར་ཡ་འདྲ་སེམས་ཁྲལ་འདྲ་བོ་ཅིག་ཁྱོན་ནས་མི་འདུག་གུ་ཡངས་པོ་ཞེ་པོ་ཅིག་འདུག་ད་ཤག་ནང་ལ་ཅ་ལག་ཁ་ཤས་སླེབས་ཚར་དུས། ད་གཡས་གཡོན་ཁོ་རང་ལ་ད་རྐུ་མ་ཁྱོན་ཡོང་ས་མེད་པར་དཀྲུག་མཁན་ཡོད་ན་གཅིག་རེད་མ་གཏོགས། མེད་ན་ཡང་ལམ་སང་སྒོ་ལྕགས་ཅིག་རྒྱབ་དགོས་ངེས། མཚམས་མཚམས་ལ་ད་ད་དུས་སྒོ་ལྕགས་འདི་ཚར་གཅིག་བརྒྱབ་ཚར་ནས་ཏག་ཏག་ཐེབས་ཡོད་མེད་ལྟ་དགོས། ཨ་ནི་སྒོ་ལྕགས་རྒྱབ་མ་བརྒྱབ་པ་བྱས་མཚམས་མཚམས་དྲན་པ་བྱས་ནས་ཕར་ཕྱིན་ནས་ད་ཡང་ག་རེ་བྱེད་ཡོང་ཟེར་སེམས་ནང་། བྱས་ཙང་སེམས་ནང་ལོགས་ལ་དཀའ་ངལ་ཅིག་རང་དབང་མེད་དེ་ངེས་ཅིག་སླེབས་བསྡད་ཀྱི་འདུག་ད་གའི་པ་ར་ཅི་ལ་དེ་པ་ལེབ་ཊོབ་མང་པོ་བརླག་གི་འདུག་མི་དེ་ཚོ་གསུང་ཆོས་འགྲོ་དུས་སྒོ་ལྕགས་བརྒྱབ་ནས་ཕེབས་མར་སྒོ་ལྕགས་གཏོར་ནས་ལེབ་ཊོབ་བརླག་འགྲོ་བ། བྱས་ཙང་ལེབ་ཊོབ་ཡག་པོ་གོང་ཆེན་པོ་ཡོད་དེ་ངེས་ཡིན་ན་གསུང་ཆོས་ཁ་ཐུག་ལས་སེམས་ཟུར་ལ་ཐིག་ཐིག་བྱེད་ཀྱི་ཡོད། ད་ཡང་རྒྱ་གར་ནང་ལ་ལོ་རྒྱུས་ཅིག་འདུག་དངོས་གནས་ཡིན་མིན་ད་རང་བཞིན། མི་ཚང་ཕྱུག་པོ་ཅིག་བྱས། ཨ་ནི་དེ་ཁྱིམ་མཚེས་མི་ཚང་སྐྱོ་པོ་ཅིག་ཡོད་རེད། དེ་བ་དང་བིལ་ཌིང་ནས་མར་མཐོང་གི་ཡོད་རེད། ཏོག་ཙམ་ཡ་རབས་འདྲ་ཅིག་ཡོད་ཡིན་ན་ལོ་ཁ་ཤས་དེ་ཕྱིན་དུས། ཨ་ནི་ཉི་མ་གཅིག་ད་མི་ཚང་ཆེན་པོ་དེ་ད་དངོས་གནས་རྒྱུན་རིང་པོ་ད་མཉམ་དུ་གཤིབ་དེ་ཁོ་ཚོ་ག་དུས་ཡིན་ནའི་དཀའ་ངལ་ཡོད་རེད། ང་ལ་པེ་ཤ་མང་པོ་ཞེ་པོ་ཡོད་རེད། ད་ཏོག་ཙམ་སྤྲད་བཞག་ན་འགྲིག་ས་རེད་ཟེར་ནས་སྒམ་ཆུང་ཆུང་ཞིག་ཏག་ཏག་གང་ཕར་པེ་ཤ་བརྐྱངས་བྱས་སྤྲད་རེད། ཉི་མ་གསུམ་ཙམ་རྗེས་ལ་མི་དེས་པེ་ཤ་དེ་ཚུར་ཁྱེར་འོང་རེད། པེ་ཤ་དེ་ང་ལ་དགོས་མི་འདུག་གར་བྱས་ནས། ཉི་མ་གསུམ་རིང་ང་གཉིད་ཁྱོན་ཁུག་མ་སོང་། བྱས་ཙང་ད་ནོར་དེ་ཨ་ལས་དང་པོ་བཟོ་དུས་དཀའ་ལས་བརྒྱབ་ནས་གཅིག་བཟོ་དགོས་པ་རེད། སླེབས་ཚར་བའི་རྗེས་ལ་ཡང་མི་ཚང་མ་ཡང་སོ་སོ་མ་གཏོགས་ནོར་དེ་མ་དགོས་མཁན་རྐྱང་རྐྱང་ཡིན་ན་ད་དྲག་རེད་བ། དགོས་མཁན་མང་པོ་ཡིན་དུས་ཙ་ནས་གཡས་ནས་འཐེན་རྩིས་བྱེད་ཀྱི་རེད། གཡོན་ནས་འཐེན་རྩིས་བྱེད་ཀྱི་རེད། འདི་ཚང་མ་ལ་ཕར་སྲུང་སྐྱོབ་བྱེད་དགོས་རེད། བྱེད་དུས་ད་དཀའ་ལས་ཞེ་པོ་ཞིག་འདུག་ཨ་ནི་ད་གིན་ལབ་པ་ནང་བཞིན་འདོད་པ་འདི་ཁེངས་ཡ་ཡོད་མ་རེད། དེ་བྱེད་དུས་ཨ་ནི་ཉི་མ་ཉིན་གང་ལས་ཀ་བྱེད་དཀའ་ལས་ཨ་ནི་ཕ་ད་ཡིན་རྒྱུ་ད་སོ་སོའི་གི་ཆེད་དུ་སོ་སོའི་སྤུ་གུ་གི་ཆེད་དུ་ནང་མི་གི་ཆེད་དུ་ཡིན་པའི་སྐད་ཆ་རེད་དེ། ནང་མི་མཉམ་དུ་བསྡད་ལོང་མེད། ཨ་ནི་ཁ་ལག་ཞིམ་པོ་ད་ཡིན་པའི་སྐད་ཆ་ཞིམ་པོ་དེ་ཟ་ལོང་མེད། ཟ་ནས་བྲོ་བ་མྱོང་ལོང་མེད། ཨ་ནི་མཚན་ནས་གཉིད་ཡ་ཡག་པོ་མ་ཁུག་ཡང་དེའི་ཐོག་ལ་བསམ་བློ་བཏང་། དེ་ལབ་ན་ད་དངོས་གནས་སྐྱིད་པོ་སྤྲད་དགོས་པ་རེད་མ་རེད། ཡང་བསམ་བློ་བཏང་རྒྱུར་ཞིག་རྒྱག་དགོས་ཡ་འདྲ་ཅིག་རེད་དོ། བསམ་བློ་བཏང་སྟངས་གཅིག་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ངས་ད་ཏག་ཏག་ཡིན་ན་མིན་ན་དེ་ངའི་སེམས་ལ་བྱས་ན་ད་དེ་ཡིན་ས་རེད་བསམ་པ་ཅིག་ཡིན་ནའི་དྲན་སོང་། ག་རེ་ཟེར། ལོ་ཁ་ཤས་སྔོན་ལ་དེ་གྲོངས་སོང་། མའི་ཀལ་ཇེག་སན་ཟེར་དེ། སྐད་གྲགས་ཆེན་པོ་ཞེ་པོ་རེད་ཟེར་གྱི་འདུག་དཔལ་འབྱོར་ཞེ་པོ་ཡོད་རེད་ཟེར་གྱི་འདུག་མི་གི་སྲས་རེད་མ་རེད། དེ་རྙོག་དྲ་བྱས་ནས་ཞིབ་འཇུག་བྱས་ཡོང་དུས་ཙམ་ནས་ཨ་ནི་སེམས་མ་སྐྱིད་པ་མེད་པ་བཟོ་ཡས་ཀྱི་སྨན་དང་གཉིད་ཁུག་ཡས་ཀྱི་སྨན་དང་ཞེ་པོ་ཅིག་རག་རེད། དེ་འདྲའི་སྐད་ཆ་བཤད་ཀྱི་འདུག་དེ་ལབ་དུས་ད་ཁོ་ལ་སེམས་ལ་དཀའ་ངལ་ཞེ་པོ་ཡོད་པའི་དེ་རེད་བ། ལབ་ཡས་ཅིག་ལབ་ན་ཨ་ནི་དེ་ལོ་ཁ་ཤས་སྔོན་ལ་ཁོ་ལ་བསད་ཀྱི་ཡིན་ཟེར་ལབ་ཡས་ཀྱི་དེ་འདྲའི་གི་ཉེན་བརྡ་དེ་འདྲའི་བཏང་མི་གཞན་དག་གིས་འོ་དེ་འདྲའི་གནས་ཚུལ་ཡོད་རེད་ཟེར་གྱི་འདུག་ད་བྱས་ཙང་ཨ་ནི་དཔལ་འབྱོར་ཡང་མེད་སྐད་གྲགས་མེད་ན་བསད་ཀྱི་ཡིན་ཟེར་མཁན་ཅིག་ད་ཡོང་མདོག་ཁ་པོ་ཡོད་མ་རེད། དོན་མེད་དགོས་མེད་ད་ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་དཔལ་འབྱོར་ཡོད་རེད་སྐད་གྲགས་ཡོད་རེད་མི་ཕལ་ཆེར་གྱིས་ད་ཡིད་སྨོན་བྱས་བསྡད་ས་རེད་དེ་ནང་ལོགས་ལ་འཛུལ་ཕྱིན་པ་ཡིན་ན་སེམས་ལ་སྐྱིད་པོ་མི་འདུག་ད་དེ་ཨ་ནི་བསམ་བཏང་ཡ་ཞིག་རེད་དོ། ཡང་དེ་སྤྱིར་བཏང་མི་ཚང་ཆེན་པོ་དེ་ཚོ་ལ་སོ་སོའི་སྤུན་ཀྱག་དང་ངོ་ཤེས་པ་དེ་འདྲའི་གི་ཡང་སྐད་ཆ་བྱས་ནས་སྤུ་གུ་དེ་ཚོ་བཙན་ཁྲིད་བྱས་དེ་འདྲ་བྱེད་ཀྱི་འདུག་ད་ངོ་ཤེས་པ་མ་ཡིན་ན། ཟླ་བ་ཁ་ཤས་སྔོན་ལ་རྒྱ་གར་ནང་ལ་གཅིག་ངོ་ཤེས་པ་མ་ཡིན། ནམ་རྒྱུན་མང་ཆེ་ལ་ངོ་ཤེས་པ་དང་འབྲེལ་བ་ཡོད་རེད། དེ་འདྲའི་བཙན་ཁྲིད་བྱས་བསྡད་མཁན་དེ་ཚོ་ནང་གི་གནས་སྟངས་ཆ་ཚང་ཧ་གོ་གི་ད་ངོ་ཤེས་པ་མ་ཡིན་མཁན་གཅིག་གིས་འདི་བྱས་ཤག་འདི་དཔལ་འབྱོར་ཡོད་པ་ག་འདྲ་ཧ་གོ་རེད་ཟེར་དུས་སྤུ་གུ་འདི་སློབ་གྲྭར་འགྲོ་དུས་ཙམ་ནས་མོ་ཊ་མི་འདྲ་མོ་ཊ་གོང་ཆེན་པོ་དེ་འདྲས་དེའི་མཚམས་མཚམས་ལ་མོ་ཊ་གཞན་དག་ཅིག་མཚམས་མཚམས་ལ་མོ་ཊ་གཞན་དག་ཅིག་བཏང་འགྲོ་གི་ཡོད་ཟེར་བ། བྱས་ཙང་ཁོ་ཚོ་སྒྲུང་བསྡད་ཀྱི་རེད། ད་རྐང་བཙུགས་རྐུ་མ་ཡིན་ཙང་འོ་ད་དེ་མི་ཚང་ཆེན་པོའི་སྤུ་གུ་རེད་ཤག་ཁོ་འཇུ་ཐུབ་པ་ཡིན་ན་ཏན་ཏན་ད་འབུམ་100་ཙམ་ཞིག་ད་ཏན་ཏན་རག་ས་རེད། འོ་འདུག་སེ་བྱེད་ཀྱི་རེད་ད། ད་འདི་དཔལ་འབྱོར་ཡོད་པའི་སྐྱོན་རེད་བ་ད།